ཁྱེད་རང་ཚོ་ག་རེ་ཟེར་དགོས་རེད་པས། དམིགས་བསལ་གྱི་ཁྱེད་རང་ཚོ་སློབ་སྟོན་པས་བསླབ་བྱ་རྒྱག་ཡ་དང་བཀའ་སློབ་རྒྱག་དེ་འདྲས་ཀྱི་ཐོབ་ཐང་དང་ཡོན་ཏན་ང་ལ་མེད། ཡིན་ནའི་རྣམ་པ་ཚོ་དགོངས་འཆར་རོབ་དེ་འདྲས་བཀའ་འདྲི་གནང་ཡ་དང་ང་ལ་སྐད་ཆ་དྲིས་གནང་ཡ་དང་དེ་འདྲས་ཡོད་ན་ངས་ཁྲ་ལ་ཆུང་ངུ་ཞུ་ཐུབ་ཀྱི་རེད་བ། གསན་གྱི་འདུག་གས། ལགས་རེད། གཙོ་ཆེ་ཤོས་ག་རེ་རེད་ཟེར་ན། རྣམ་པ་ཚོ་མཐོ་རིམ་སློབ་གྲྭ་བྱས་ནས་ད་ཞེ་དྲག་གལ་ཆེན་པོ་དང་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་ང་དེ་འདྲ་བསམ་གྱི་འདུག་ག་རེ་རེད་ཟེར་ན། ང་ཚོ་བོད་རིགས་ཚོ་སྔོན་མ་ནས་ཡིན་ན། སྤྱི་ལོ་1950་གོང་ནས་ཡིན་ན། ད་ང་ཚོ་མིའི་ལུང་པ་ལ་མང་པོ་མིའི་ལུང་པ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ཨ་ནི་ཕྱི་ལོགས་ཀྱི་གནས་ཚུལ་ང་ཚོ་ཧ་གོ་གི་ཡོད་མ་རེད། ད་ག་ནང་བཞིན་བོད་ནང་ལ་ང་ཚོ་ག་རེ་ཟེར་དགོས་རེད་པས། ད་ལུང་པའི་ད་ག་རེ་ཟེར་དགོས་རེད། འགྲིམ་འགྲུལ་གྱི་ཐོག་ནས་རེད། ཕར་ཚུར་འགྲོ་ཡག་ཞེ་དྲག་འགྲོ་ཡག་ཡོད་མ་རེད། མོ་ཊ་ལམ་ཁ་ཡོད་མ་རེད། གནམ་གྲུ་འགྲོ་ཐུབ་ཀྱི་མ་རེད། རི་ལི་ཡོད་མ་རེད། རྟ་ཞོན་ནས་འགྲོ་དགོས་རེད་པ། ཡང་འོ་ན་གོམ་པ་རྒྱབ་ནས་འགྲོ་དགོས་རེད་པ། དེ་དང་དེ་འདྲ་ཡིན་མིན་ཙང་འབྲེལ་བ་དེ་ཕྱི་ལོགས་ཀྱི་འབྲེལ་བ་ཞེ་དྲག་ཉུང་ཉུང་ཡོད་རེད་ང་ཚོ། ད་བར་ལམ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་བོད་རིགས་མི་མང་ཚོ་ཚང་མ་དཀའ་ལས་བརྒྱབ་ནས་ད་མི་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ལ་ཕེབས་ཐུབ་ཡོད་རེད། ད་ག་ནང་བཞིན་བོད་ནང་ལ་རྒྱ་མི་སླེབས་ཡོད་རེད། ཨ་ནི་སློབ་སྦྱོང་དང་ད་གནས་ཚུལ་མང་པོ་འགྱུར་བ་མང་པོ་ཞེ་པོ་ཅིག་དེ་དང་དེ་འདྲ་ཡིན་མིན་ན་འགྱུར་བ་མང་པོ་ཞེ་པོ་ཅིག་ཐེབས་པ་དང་སྒང་ལ་ད་ད་ལྟ་རྣམ་པ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ང་དེ་འདྲ་བསམ་གྱི་འདུག་ག་རེ་རེད་ཟེར་ན། ད་ཁྱེད་རང་ཚོ་རྣམ་པ་ཚོ་སློབ་སྦྱོང་ཡོད་རེད། ད་ཉམས་མྱོང་ཡང་མང་པོ་ཅིག་བསགས་ཀྱི་ཡོད་རེད། གནས་ཚུལ་མང་པོ་ཞིག་མཁྱེན་ཡོང་གི་ཡོད་རེད། དེ་འདྲ་ཡིན་མིན་ན་རྣམ་པ་ཚོ་ཕྱག་ལས་གནང་ཡག་ལ་ད་ཞེ་པོ་ཅིག་མ་འོངས་པ་ལ་གལ་ཆེན་པོ་ཞེ་པོ་ཅིག་དང་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་ང་དེ་འདྲ་བསམ་གྱི་འདུག་ང་ཚོ་ཆུང་ཆུང་སྒང་ལ་ང་ལོ་15་ལ་རྒྱ་ནག་སློབ་གྲྭ་ཕྱིན་པ་ཡིན། རྒྱ་གར་ལ་ཡོང་། དེ་ནས་རྒྱ་ནག་ལ་ཕྱིན། རྒྱ་ནག་ལ་ག་རེ་ཟེར་རྒྱ་ཡིག་དང་རྒྱ་སྐད་དང་རྒྱ་མིའི་གནས་ཚུལ་སློབ་སྦྱོང་བྱེད་ག་ཕྱིན་པ་རེད། ང་ལོ་15་ལ་རྒྱ་གར་ལ་ཡོང་དུས་སྐད་ཡིག་ཅིག་ཅིག་ཤེས་ཀྱི་མེད། བོད་སྐད་མ་གཏོགས་རྒྱ་སྐད་ཐེབས་ཆག་ཅིག་ཤེས་ཀྱི་ཡོད་རེད། ཨ་ནི་རྒྱ་ནག་ལ་ཕྱིན། ཨ་ནི་རྒྱ་ཡིག་དང་རྒྱ་སྐད་སློབ་སྦྱོང་བྱས། རྒྱ་མིའི་གནས་ཚུལ་སློབ་སྦྱོང་བྱེད་ཀྱི་བསྡད་པའི་ལོ་མང་པོ་འོང་། བྱས་ཙང་དེ་འདྲ་ཡིན་མིན་ན་རྣམ་པ་ཚོ་ང་ཚོ་དང་འདྲ་གི་ཡོད་མ་རེད། རྣམ་པ་ཚོ་ད་དེ་རིང་སང་ཕོད་སློབ་སྦྱོང་བྱས་སློབ་གྲྭ་ཐོན། ད་གནས་ཚུལ་མང་པོ་ཞེ་པོ་ཅིག་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཉམས་མྱོང་ཞེ་པོ་ཅིག་ཡོད་རེད། ང་ཚོ་ལས་ཞེ་པོ་ཞེ་པོ་བརྒྱ་ཆ་100་ཐམ་པ་ཡག་ག་ཡོད་རེད་རྣམ་པ་ཚོ། ང་ཚོ་ཆུང་ཆུང་སྒང་ག་གེ་ཤེས་ཀྱི་ཡོད་མ་རེད། ཡིན་ནའི་དེ་འདྲས་ཀྱི་ངའི་པ་ཕ་ཨ་མ་རེད། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཁོང་ཚོ་དགོན་པ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་སྤུན་ཀྱག་གཅིག་རྒྱ་ནག་ལ་འགྲོ་དགོས་ཀྱི་འདུག་རྒྱ་ནག་ལ་སློབ་སྦྱོང་བྱས་ནས་རྒྱ་མིའི་གནས་ཚུལ་ཧ་གོ་ན་བོད་ལ་ཕན་ཐོགས་ཀྱི་རེད། ཨོ་དེ་འདྲས་ཆུང་ཆུང་ང་ཆུང་ཆུང་སྒང་ལ་ང་ལོ་14་15་སྒང་ལ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་ངའི་པཱ་ལགས་དང་ཨ་མ་ལགས་དེ་འདྲ་གསུང་གི་འདུག་ང་རྒྱ་ནག་ལ་ད་སློབ་གྲྭ་བཏང་གི་ཡིན། ཨ་ནི་ང་རྒྱ་ནག་སློབ་གྲྭ་ཕྱིན་པ་རེད། བྱས་ན་ད་རྣམ་པ་ཚོ་ད་དངོས་གནས་དྲང་གནས་ག་རེ་ཟེར་ད་གནས་ཚུལ་མང་པོ་ཞིག་ང་ཚོ་ལས་ཞེ་དྲག་ལྡབ་མང་པོ་དྲག་ཡ་ཡོད་རེད། ང་ཚོ་སྔ་མོ་དཔེར་ན་ཕར་ཚུར་འགྲོ་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཡང་སྲིད་ཨ་མདོ་ལུང་པ་ལ་འཁྲུངས་ནས་ང་ཚོ་ཡང་སྲིད་རིན་པོ་ཆེ་ག་རེ་ཟེར་བའི་ལྷ་ས་ལ་ཕེབས་ཡ་ལ་ང་ཚོ་རྟ་ཞོན་ནས་ཟླ་བ་གསུམ། ཨ་མདོ་ལུང་པ་སྐུ་འབུམ་ནས་ལྷ་ས་བར་དུ་ཟླ་བ་གསུམ་རྟ་ཞོན་ནས་ཡོང་བ་རེད། ད་དེ་རིང་སང་རྟ་ཞོན་ནས་འགྲོ་དགོས་མ་རེད་པ། རྟ་ཞོན་ནས་འགྲོ་ད་འགྲོ་ད་འགྲོ་ཆོག་གི་རེད། ད་ཡིན་ནའི་ད་དེ་རིང་སང་བས་ག་རེ་ཟེར་བ་གནམ་གྲུ་ནང་ལ་ཡོང་ན་ཆུ་ཚོད་ཁ་ཤས་ནང་ལ་ཡོང་གི་རེད། ད་རི་ནང་ལ་མོ་ཊ་ནང་ལ་ཡོང་གི་རེད། དཔེར་ན་རྒྱ་གར་ལ་ང་ཐོག་མར་ག་རེ་ཟེར་རྒྱ་ནག་ལ་འགྲོ་ཡ་ལ། རྒྱ་ནག་ལ་འགྲོ་ཡ་ལ་རྟ་ཞོན་ནས་སྒང་ཏོག་བར་དུ་ཉི་མ་16་འགོར་སོང་། ཉི་མ་16། ཉི་མ་16་གོང་ནི་ཨ་ནི་སྒང་ཏོག་ལ་འགྲོ། སྒང་ཏོག་ནས་ཨ་ནི་ག་ལེ་ག་ལེ་བྱས་ནས་ཨ་ནི་གར་སོང་བས་ཨ་ནི་ཀལ་ཀ་ཏ་བརྒྱུད་ནས་རྒྱ་ནག་ལ་གནམ་གྲུ་ཐོག་ལ་ཕྱིན་པ་རེད། དེ་དུས་འཛམ་གླིང་དམག་ཆེན་གཉིས་པའི་སྒང་ལ་ཨ་མི་རི་ཀའི་གནམ་གྲུ་དེ་འདྲ་དོ་པོ་འོང་ཡག་གི་གནམ་གྲུ་དེ་འདྲ་མང་པོ་ཕར་ཚུར་འགྲོ་གི་ཡོད་རེད། འོ་དེ་ནང་ཕྱིན་པ་རེད། འོ་བྱས་ཙང་དེ་ནས་ད་དེང་སང་འགྱུར་བ་ཞེ་པོ་བྱས་བྱས། ད་དེང་སང་གནས་ཚུལ་དཔེ་ཞེ་པོ་ཞིག་འགྱུར་བ་ཐེབས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་མིན་ཙང་རྣམ་པ་ཚོ་ཕྱག་ལས་མང་པོ་གནང་ཐུབ་ཀྱི་རེད་བསམ་ང་དེ་འདྲ་བསམ་གྱི་འདུག་ག་རེ་རེད་ཟེར་ན། བོད་ལུང་པའི་ནང་ལ་ད་ད་ལྟ་དཔེར་ན་རྒྱ་མི་སླེབས་ནས་ད་ལོ་ངོ་ཕལ་ཆེར་60་རེ་གྲངས་འགྲོ་གི་ཡོད་རེད། བོད་ནང་ལོགས་ལ་འགྱུར་བ་ཞེ་པོ་ཅིག་ཨ་མདོ་ལུང་པ་རང་རེད། ཁམས་ལ་རེད། དབུས་གཙང་རེད། ཚང་མ་ལ་འགྱུར་བ་ཞེ་པོ་ཅིག་ཐེབས་བསྡད་ཡོད་རེད། འགྱུར་བ་ག་རེ་ཐེབས་བསྡད་ཡོད་ཟེར་ན་སློབ་སྦྱོང་དཔེར་ན་ས་སྐྱ་རྒྱ་མི་རྒྱ་ཡིག་དང་རྒྱ་སྐད་ཐོག་སློབ་སྦྱོང་ཐོག་ལ་ཡོད་རེད། དེ་ནས་ནི་བོད་རིགས་ཚོ་གནས་ཚུལ་མང་པོ་ཅིག་ད་རྒྱ་ནག་གི་གནས་ཚུལ་མཁྱེན་གྱི་ཡོད་རེད། ཨ་ནི་རྒྱ་གར་གྱི་གནས་ཚུལ་ག་ཚོད་རེད། ཧ་ལམ་ག་ལ་གང་འཚམ་མཁྱེན་གྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་། ད་གནས་ཚུལ་མང་པོ་ཞེ་པོ་ཅིག་བྱེད་སྟངས་འདི་འདྲ་ཡིན་ན་བོད་པའི་ནང་བོད་རིགས་མི་མང་ཚོ་གི་བསམ་བློ་ནང་ལ་གནས་ཚུལ་མང་པོ་ཡོད་རེད། འོང་འགྱུར་བ་ཆེན་པོ་ཁྱེད་རང་ཚོ་ནང་བཞིན། ཨ་ནི་ཁོང་ཚོའི་སློབ་སྦྱོང་ཞེ་པོ་ཞིག་ཐེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་ནས་ཁྱོན་བསྡོམས་ནས་ལོ་55་གྲངས་འགྲོ་གི་ཡོད་རེད། 59་ནས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་གང་ག་ལ་ག་ས་ག་ལ་ཆིབས་བསྒྱུར་གནང་ནས་མཐུན་ལམ་གནང་བཀའ་མོལ་གནང་། གནས་ཚུལ་ཞེ་པོ་ཅིག་སྔོན་མ་དང་མི་འདྲ་བའི་ཞེ་པོ་ཅིག་གནས་ཚུལ་རྒྱལ་བ་རིན་པོ་ཆེ་གི་གནས་ཚུལ་ཐོག་ལ་འཛམ་བུ་གླིང་ནང་མི་མང་པོ་ཅིག་ག་ཚོད་རེད་པས། ད་ཧ་ལས་པའི་ཨ་ནི་དད་པ་ཡོད་རེད། ཨ་ནི་རྩ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་སྐུ་ཡོན་ཆེན་པོ་ཉམས་མྱོང་ཆེན་པོ་བྱས་ཙང་ནི་ནས་ཡིན་ན་འཛམ་བུ་གླིང་ནང་ལ་བོད་པའི་གནས་ཚུལ་ཐོག་འགྱུར་བ་ཞེ་པོ་ཅིག་སྔོན་མ་དང་མི་འདྲ། སྔོན་མ་ནི་ང་ཚོ་ང་སྤྱི་ལོ་1949། 45འི་ལོ་ལ་རྒྱ་གར་ལ་ཡོང་དུས་བོད་ཟེར་མཁན་དེ་ག་པར་ཡོད་མེད་མི་མང་པོ་ཤེས་ཀྱི་མ་རེད། ཡོད་མ་རེད། ང་རྒྱ་ནག་ལ་འགྲོ་དུས་ང་རྒྱ་ནག་ལ་ནན་ཅིང་སློབ་གྲྭ་ཕྱིན་པ་རེད། སློབ་གྲྭ་འགྲོ་དུས་ང་བོད་ནས་ཡིན་ཟེར། བོད་ཟེར་མཁན་དེ་ག་པར་ཡོད་རེད་ཟེར་རྒྱ་མིས་སྐད་ཆ་དྲིས་ཀྱི། རྒྱ་མིས་ཤེས་ཀྱི་མི་འདུག་བོད་ག་པར་ཡོད་མེད། རྒྱ་ནག་གི་ཁ་ཚོན་བས་ད། ཚོང་ཁང་ཁག་ལ་ཉོ་ཆ་འདྲ་པོ་བྱས་ན་རྒྱ་གར་ཆེན་མོ་ཡིན་ན་རྒྱ་མི་དེ་ཚོ་ང་སྐད་ཆ་དྲིས་ཀྱི། ཁྱེད་ག་ནས་ཡིན་པ། ང་བོད་ནས་ཡིན། བོད་ཟེར་མཁན་དེ་ག་པར་ཡོད་རེད། རྒྱ་མི་མགོ་ཚོས་ཀྱི་མི་འདུག་བོད་ཟེར་མཁན་ག་པར་ཡོད་པ་རྒྱ་མི་ཤེས་ཀྱི་མི་འདུག་བྱས་ཙང་འདི་འདྲ་ཡིན་མིན་ཙང་ད་ད་ཆ་གནས་ཚུལ་སྔར་དང་མི་འདྲ་གི་བོད་ཀྱི་གནས་སྟངས་རེད། ཨ་ནི་ད་ག་ནང་བཞིན་ད་འཛམ་བུ་གླིང་གི་གནས་སྟངས་འགྱུར་བ་ཞེ་པོ་ཅིག་འགྱུར་བ་ཞེ་པོ་ཅིག་བྱས་བསྡད་པ་བྱས་ཙང་ཡིན་ན་ཡིན་ཙང་རྣམ་པ་ཚོ་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཁྱེད་རང་ཚོ་ཀླད་པའི་ནང་ལ་རེད། ཨ་ནི་ཉམས་མྱོང་གི་ཐོག་ལ་རེད། སློབ་སྦྱོང་གི་ཐོག་ལ་རེད། ད་ཞེ་པོ་ཅིག་ཡག་པོ་ཆགས་གནང་ཡོད་རེད་བསམ་གྱི་འདུག་བསམ་གྱི་འདུག་བྱས་ཙང་ཡིན་ན་ཡིན་མིན་ཙང་བོད་ནང་ལོགས་ལ་ཡོད་མཁན་མི་མང་ཚོས་རྒྱལ་བ་རིན་པོ་ཆེ་ལ་རེ་བ་ཞེ་པོ་ཅིག་རྒྱག་གི་ཡོད། ཐུགས་རེ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་ནས་ད་ཕྱག་ལས་མི་ལོ་མང་པོ་གནང་། ཨ་ནི་ཁྱེད་རང་ཚོ་ལ་རེ་བ་ཞེ་པོ་ཞིག་བཅུག་དགོས་པ་རེད། བོད་རིགས་ཚོ། ཁྱེད་རང་དེ་འདྲ་ཡིན་མིན་ན་ད་རྣམ་པ་ཚོ་དེ་ང་དེ་གསུང་དགོས་པ་རེད། བསམ་འཆར་རུ་ཅིག་བསླབ་སྟོན་ཅིག་བསླབ་བྱ་རྒྱག་རོགས་བྱེད། བསླབ་བྱ་རྒྱག་ཡག་ཞེ་དྲག་གནས་ཚུལ་དམིགས་བསལ་ང་དེ་འདྲའི་བསླབ་བྱ་རྒྱག་ཡག་ཡོན་ཏན་ཡོད་པ་ཅིག་དང་ག་རེ་ཟེར་བསླབ་བྱ་རྒྱབ་ཐུབ་ཡག་ང་དེ་འདྲའི་བསམ་གྱི་མི་འདུག་ཡིན་ནའི་ང་རང་བསམ་ཚུལ་ནང་ལ་རྣམ་པ་ཚོ་ཞེ་དྲག་རྩ་ཆེན་པོ་རེད། ད་ཐ་ན་ངའི་རྩ་ལ་ཕེབས་བྱས་ང་ལ་ག་རེ་ཟེར་རེད་པ་དེ་འདྲས་བྱས་བྱས་ཨ་ནི་ཐུག་ག་ཕེབས་པ་རེད། ཕེབས་པ་དེ་ལ་ཐུགས་རྗེ་གནང་ཞུ་ཡག་དང་ཨ་ནི་གཙོ་ཆེ་ཤོས་ད་ཁྱེད་རང་ཚོ་ཚང་མ་ལས་ཀ་རྩོམ་དགོས་རེད། ལས་ཀ་རྩོམ་དགོས་རེད། རྩོམ་ཡག་ང་ཚོ་གང་ག་མི་གཅིག་པ་རེད་བ། ང་ཚོ་ཚང་མ། བྱས་ཙང་ལས་ཀ་རྩོམ་ཡག་དེ། དཔེར་ན་ང་ཚོ་བོད་པའི་བོད་མི་རིགས་ཀྱི་དོན་དག་ལ་ལས་ཀ་བོད་མི་རིགས་རྩོམ་དགོས་རེད་མ་གཏོགས་མི་ལ་རག་ཡག་རྩ་བ་ད་མི་དང་འབྲེལ་བ་ཆགས་དགོས་རེད། དེ་ཡིན་ནའི་ཞེ་དྲག་ཞེ་དྲག་གི་མི་ལ་རག་ཡག་རེ་ཡག་གི་ཧ་ལས་ཡག་ཡོད་མ་རེད་བསམ་གྱི་འདུག་ལས་ཀ་རྩོམ་དགོས་རེད་སོ་སོ། བྱས་ཙང་བོད་རིགས་ཚོ་ལས་ཀ་རྩོམ་ཡག་ལ་ད་བསམ་བློ་བཏང་གནང་དགོས་རེད། ག་འདྲས་ག་འདྲས་བྱེད་དགོས་རེད། ད་ ད་གལ་ཆེ་ཤོས་གཅིག་ལ་ག་རེ་ཟེར་ན་ང་འདི་བསམ་གྱི་འདུག་ང་ཚོ་བོད་ཟེར་ནས་འདི་བོད་ལུང་པ་འདི་ད་འདུག་བྱས་རེད་མིན་ན། བོད་ལུང་པ་བསྡད་ཡོད་ན་རྒྱ་ནག་བསྡད་ཡོད་རེད། རྒྱ་གར་བསྡད་ཡོད་རེད། བྱས་ཙང་ང་རྒྱ་གར་དང་རྒྱ་ནག་གི་བར་ཐག་ལ་ང་ཚོ་བོད་ལུང་པ་ཡོད་རེད། ཨེ་ཤི་ཡ་ནང་གི་རྒྱལ་ཁབ་ཆེ་ཤོས་གཅིག་རྒྱ་མི་རེད། གཅིག་རྒྱ་གར་རེད། ད་དེའི་དཀྱིལ་ལ་ང་ཚོ་ཡོད་རེད། བྱས་ཙང་ང་ཚོ་གནས་སྟངས་འདི་ས་ཆའི་ཐོག་ལ་རྒྱ་དཀར་ནག་གཉིས་ཀྱི་དཀྱིལ་ལ་ཡོད་རེད། བྱས་ཙང་ཡིན་ན་ཡིན་མིན་ན་ད་ག་རེ་ཡོད་རེད་ཟེར་ན། དཔེར་ན་ང་རབ་བྱས་ན་ང་རྟག་པར་ག་ཚོད་བསམ་བློ་འདི་བཏང་བསྡད་ཡོད་རེད། རྒྱ་ནག་གལ་ཆེན་པོ་ཡིན་པ། རྒྱ་གར་གལ་ཆེན་པོ་ཡིན་པ། ཨ་ནི་ང་ཚོ་བོད་ཀྱི་ད་གནས་སྟངས་འདི་རྒྱ་དཀར་ནག་གཉིས་ཀྱི་དཀྱིལ་ལ་ཡོད་པ་ཡིན་ཙང་། རྒྱ་དཀར་ནག་གཉིས་ཀྱི་གནས་ཚུལ་བེད་སྤྱོད་བྱས་ནས་ང་ཚོ་ཡར་ལངས་ཐུབ་ཡག་ཅིག་རྒྱ་དཀར་ནག་གཉིས་ཀྱི་གནས་ཚུལ་ལ་བེད་སྤྱོད་བྱས་ནས་ང་ཚོ་ལངས་ཐུབ་ཡག་ཅིག་ད་དེ་བེད་སྤྱོད་བྱེད་སྟངས་ག་འདྲ་བྱེད་དགོས་རེད། བྱེད་སྟངས་འདི་འདྲ་ཡིན་མིན་ན་ད་རྣམ་པ་ཚོ་བསམ་བློ་བཏང་གནང་དགོས་རེད། ངས་ཞུ་ཡག་དེ་ང་རྟག་པར་རེད། ད་ལྟ་བར་དུ་ལོ་མང་པོ་ང་དེ་བསམ་བློ་འཁོར་དགོས་རེད། རྒྱ་ནག་གལ་ཆེན་པོ་ཡིན་པ། རྒྱ་གར་གལ་ཆེན་པོ་ཡིན་པ། རྒྱ་དཀར་ནག་གཉིས་ཀྱི་གནས་ཚུལ་བེད་སྤྱོད་བྱས་ནས་ང་ཚོ་བོད་ལུང་པ་སོ་སོའི་མི་རིགས་ཀྱི་དོན་དག་ལ་སོ་སོའི་ཆོས་རེད། སོ་སོའི་ལུང་པའི་ཨ་ནི་སྐད་ཡིག་རེད། སོ་སོའི་རིག་གཞུང་རེད། སོ་སོའི་ག་ཚོད་ཡུལ་གྱི་དགོན་པའི་གཤིས་ལུགས་རེད། ང་རང་ཚོ་སོ་སོ་བོད་མི་རིགས་ཟེར་མཁན་ཅིག་ད་ལྟ་བར་དུ་ཆགས་ནས་ལོ་སྟོང་ཕྲག་མང་པོ་འགྲོ་གི་ཡོད་རེད། ད་དེ་རྩ་བརླག་མ་འགྲོ་ཡ་ཅིག་ཧྲ་ཏག་ཏག་ཅིག་ང་ཚོ་ཡོང་ཐུབ་ཡ་ཅིག་དེ་ཨ་ནི་རྒྱ་གར་དང་རྒྱ་ནག་གཉིས་གནས་ཚུལ་བེད་སྤྱོད་བྱས་ནས་ང་ཚོ་ལངས་ཐུབ་པ་ཅིག་ད་དེ་ཚང་མ་བསམ་བློ་རིག་པ་བསྒྲིམས་ནས་ཨ་ནི་དགོངས་པ་བཞེས་དགོས་ཀྱི་འདུག་དགོངས་པ་ག་འདྲ་བཞེས་དགོས་ཀྱི་རེད་ཟེར་ན། དེ་རིང་སང་འཛམ་བུ་གླིང་ནང་རྙོག་དྲ་ཞེ་པོ་ཅིག་ཧང་སང་ཡག་གི་རྙོག་དྲ་ཅིག་འོང་དེ་རིང་སང་ཡོད་རེད། རྙོག་དྲ་དེ་སྤྱི་ལོ་1945་ནས་ད་ལྟ་བར་དུ། འཛམ་གླིང་དམག་ཆེན་གཉིས་པའི་གཞུག་ནས་ད་ལྟ་བར་དུ་དེ་སངས་ཡོད་མ་རེད། དེ་ད་ལྟ་ཐུག་ཐུག་ད་ད་ལྟ་ཐུག་འགྲོ་གི་ཡོད་རེད། དཔེར་ན། གུང་ཁྲན་རིང་ལུགས་ཟེར་ནས་ཅིག་མར་ཁེ་སི་ཛམ་གྱིས་རྩོམ་ནས་གུང་ཁྲན་རིང་ལུགས་ཟེར་ནས་ཅིག་ཨ་ནི་ཨུ་རུ་སུ་ལ་ཤུགས་ཆེན་པོ་ཅིག་དར་རེད། ཨུ་རུ་སུ་གི་འགོ་ཁྲིད་མཁན་ལི་ནིན་དང་སི་ཏཱ་ལིན་དང་ད་དཔོན་རིགས་མང་པོ་ད་ལྟ་བར་དུ་ད་འདུག་བྱས་མ་སླེབས་རེད། ཨ་ནི་རྒྱ་ནག་ནང་ལ་གུང་ཁྲན་རིང་ལུགས་སྐོར་ལ་མའོ་ཙེ་ཏུང་འགོ་ཁྲིད་ད་ལྟ་བར་དུ་ལས་ཀ་ལོ་མང་པོ་ཞེ་པོ་བྱས་ཡོད་རེད། བྱས་ཙང་དེ་འདྲ་ཡིན་མིན་ན། གུང་ཁྲན་རིང་ལུགས་པའི་ད་བར་ག་ཚོད་ལོ་70། ལོ་70་ཐམ་པ་ཨང་འགྲོ་དུས་ལོ་70་ཙམ་འགྲོ་གི་ལོ་80་ཙམ་འགྲོ་གི་ཡིན་ནའི། དེ་འགྱུར་བ་ཞེ་པོ་ཅིག་ཨུ་རུ་སུ་ནང་འགྱུར་བ་ཆེན་པོ་ཡོད་རེད། རྒྱ་ནག་ལ་འགྱུར་བ་ཆེན་པོ་ཡོད་རེད། དཔེར་ན་གཞན་དག་ལ་ཕར་བཞག་རྒྱ་གར་ནང་གུང་ཁྲན་རིང་ལུགས་ཐོག་ལ་Communist Party of India གནས་ཚུལ་འགྱུར་བ་ཆེན་པོ་ཡོད་རེད་ཨང་། བྱས་ཙང་འདི་འདྲ་ཡིན་མིན་ཙང་། གནས་ཚུལ་འགྱུར་བ་ཞེ་པོ་ཅིག་སྤྱི་ལོ་1945་ནས་ད་ལྟ་བར་དུ་ཨང་འགྲོ་གི་ཡོད་རེད། ད་དུང་པས་ད་དུང་འགྱུར་འགྲོ་གི་རེད་ཨང་། གནས་ཚུལ་འགྱུར་བ་ཨང་། གནམ་གཤིས་འགྱུར་བ་ཟེར་ཅིག་སྐད་ཆ་མང་པོ་ཅིག་ཁྱེར་ཡོད་རེད་པ། གནམ་གཤིས་འགྱུར་བ་གཅིག་པོ་མ་རེད། གནམ་གཤིས་ཀྱི་འགྱུར་བ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་འཛམ་གླིང་གནས་ཚུལ་འགྱུར་བ་ཞེ་པོ་ཅིག་འོང་། འཛམ་གླིང་དམག་ཆེན་གཉིས་པའི་གཞུག་ནས། དམག་ཆེན་གཉིས་པའི་གཞུག་ནས་ད་ལྟ་བར་དུ་ཨ་ནི་འགྱུར་བ་ཞེ་པོ་ཅིག་ད་འགྲོ་གི་ཡོད་རེད། ད་ ད་དེ་གོ་བ་འགྲོ་གི་རེད། ད་དུ་བལྟས་བསྡད་དུས། ཨུ་རུ་སུ་དང་རྒྱ་མི་གཉིས་ནང་འདྲེན་བྱས་ནས་ཨ་མེ་རི་ཀ་རྩ་མེད་བཟོ་ཡ་རེད། ཨ་མེ་རི་ཀ་ཕྱོགས་གཏོགས་ལ་ཡུ་རོབ་ཡོད་རེད། ཨེ་ཤི་ཡ་རྒྱལ་ཁབ་མང་པོ་ཅིག་ཡོད་རེད། སི་པེན་ཡོད་རེད། ཨ་ནི་དཔེར་ན་ཕལ་ཆེར་རྒྱ་གར་དཔེར་ན་གལ་སྲིད་འགྱུར་བ་ཏོག་ཏོག་འགྲོ་དུས་ག་པར་འགྲོ་གི་ཟེར་ན་རྒྱ་གར་ཕལ་ཆེར་ཨ་མེ་རི་ཀ་ཕྱོགས་འགྲོ་གི་རེད་མ་གཏོགས། ཨུ་རུ་སུ་ཕྱོགས་ལ་ཕལ་ཆེར་འགྲོ་ཡག་དཀའ་ལས་ཁག་པོ་རེད་ཟེར་ང་འདི་འདྲ་བསམ་གྱི་འདུག་བྱས་ཙང་འདི་འདྲ་ཡིན་མིན་ན་གནས་ཚུལ་འགྱུར་བ་ཞེ་པོ་ཅིག་ད་དཔེར་ན་དེ་རིང་སང་རོབ་ཅིག་ཞུས་ན། ཨུ་རུ་སུ་དང་རྒྱ་མི་གཉིས་ནང་འདྲེན་བྱས་ནས་ཨ་མེ་རི་ཀ་རྩ་མེད་བཟོ་ཡག་ད་དེ་བཟོ་ཐུབ་ཀྱི་རེད་བཟོ་ཐུབ་ཀྱི་མ་རེད། ག་པར་འགྲོ་གི་རེད། ག་རེ་རེད་ཟེར་ན། ད་ནི་སྒྲུང་བཟོ་རུ་བྱུང་བརྙན་ལམ་བཟོ་རུ་བྱུང་སྐད་ཆ་ཁ་ན་དེ་ཞུ་དགོས་རྣམ་པ་ཚོ་རོབ་ཅིག་འཛམ་གླིང་ནང་ལ་འཐབ་འཛིང་ད་ཕར་བྱས་ཚུར་བྱས་སྤྱི་ལོ་1945་ནས་ད་ལྟ་བར་དུ་འཐབ་འཛིང་ཆེན་པོ་ཅིག་ད་ག་རེ་ཆགས་བསྡད་པ་རེད་ཟེར་ན། ཚོགས་པ་གསུམ། རྒྱ་ནག་ཨ་མི་རི་ཀ་ཨུ་རུ་སུ། ད་དེ་གསུམ། འཐབ་འཛིང་ཆེན་པོ་ཡོད་རེད། ཨུ་རུ་སུ་དང་རྒྱ་མི་གཉིས་ཀྱི་ར་བ་ལ་ཨ་མི་རི་ཀ་རྩ་མེད་བཟོ་ཡག་རེད། དཔལ་འབྱོར་ཐོག་རྩ་མེད་བཟོ་ཡག་རེད། བསམ་བློའི་ཐོག་ལ། ལྟ་བའི་ཐོག་ལ་རྩ་མེད་བཟོ་ཡག་རེད། ད་ག་ནང་བཞིན་གྱི་དམག་གི་ཐོག་ལ། སྲིད་དོན་གྱི་ཐོག་ལ་ད་རྙོག་དྲ་མང་པོ་ཞེ་པོ་ཅིག་རྩ་མེད་བཟོ་ཡག་འཐབ་འཛིང་ཆེན་པོ་ཡོད་རེད། འོ་ད་རྩ་མེད་ཟེར་ནས་ད་དེ་ནས་བེད་སྤྱོད་སྐད་ཆ་ཚིག་རྩ་མེད་ཟེར་ནས་རྩ་མེད་བཟོ་ཡག་དེ་འདྲ་ལས་སླ་པོ་ཡོད་མ་རེད། ཡིན་ནའི་འཐབ་འཛིང་ཞེ་པོ་ཅིག་ཚོགས་པ་གསུམ། ཨ་མི་རི་ཀ་རྒྱ་མི། ད་ག་ནང་བཞིན་གྱི་ཨུ་རུ་སུ་གསུམ། སུམ་མདོ་ཁག་གི་འཐབ་འཛིང་འཛམ་བུ་གླིང་ནང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཉེ་འབྲེལ་ཡིན་མིན་ཙང་ད་དེ་འདྲའི་གི་གནས་ཚུལ་ཐོག་ལ་ད་རྣམ་པ་ཚོ་རྒྱ་གར་བཞུགས་ཡོད་རེད། ང་ཚོ་བསམ་བློ་བཏང་ཡག་གི་རང་དབང་ཡོད་རེད། བསམ་བློ་བཏང་ཡག་གི་རང་དབང་ཡོད་རེད། ལས་ཀའི་ཐབས་ཤེས་བྱེད་ཡག་གི་རང་དབང་ཡོད་རེད། བོད་ནང་ལོགས་ལ་ཡིན་ན་རང་དབང་ཡོད་མ་རེད། བསམ་བློ་བཏང་ཡག་རང་དབང་ཡོད་མ་རེད། ལས་ཀ་བྱེད་ཡག་རང་དབང་ཡོད་མ་རེད། སྐད་ཆ་བཤད་ཡག་རང་དབང་ཡོད་མ་རེད། འོ་བྱས་ཙང་དེ་འདྲ་ཡིན་མིན་རྣམ་པ་ཚོ་དངོས་གནས་དྲང་གནས་དངོས་གནས་དྲང་གནས་ཀྱི་ད་ཞེ་པོ་ཅིག་ཁྱེད་རང་ཚོ་ཕྱག་ལས་གནང་ཐུབ་པ་ཡིན་ན། ཐབས་ཤེས་གནང་ཐུབ་པ་ཡིན་ན། ད་ཐབས་ཤེས་ལས་ཀ་ག་རེ་ཡིན་ནའི་ལས་ཀ་ཟེར་མཁན་དེ་མིས་རྩོམ་པ་རེད་བ། གནམ་ནས་མར་ཟག་ཡོང་གི་ཡོད་མ་རེད། མིས་རྩོམ་པ་ལས་ཀ་གང་ག་ད་ལྟ་ལས་ཀ་རྩོམ་ཡག་ཐབས་ཤེས་ཡ་བསམ་བློ་བཏང་། ད་ངས་ད་ག་ཚོད་རོབ་ཙམ་རོབ་ཙམ་ད་ག་ཁྱེད་རང་ཚོ་རོབ་ཙམ་ཞུས་པ་རེད། ཨང་འདི་འདྲ་བྱས་བྱས་ཙང་ད་ལྟ་གནས་ཚུལ་རྒྱ་དཀར་ནག་གཉིས་དཀྱིལ་ལ་བོད་ལུང་པ་དེ་དེ་བེད་སྤྱོད་བྱས་ནས་ག་འདྲས་རྒྱ་གར་གྱི་གནས་ཚུལ་བེད་སྤྱོད་བྱས་ཡ། རྒྱ་མིའི་གནས་ཚུལ་བེད་སྤྱོད་བྱས་ཡ། ཨ་ནི་འཛམ་བུ་གླིང་གནས་ཚུལ་བེད་སྤྱོད་བྱས་ཡ། དེ་འདྲས་ད་ལས་ཀ་རྩོམ་ཡ། བོད་ལུང་པ་ཧྲ་ཏག་ཏག་ཅིག་ལངས་ཐུབ་ཡ། ང་ཚོ་སོ་སོའི་ལུང་པ་ག་རེ་སོ་སོ་བས་ནས་སྔར་མི་རྒྱལ་བ་རིམ་བྱོན་ཡིན་ནའི་རེད། རྒྱལ་བ་རིམ་བྱོན་སྔོན་ལ་རྒྱལ་པོ་རིམ་བྱོན་ཡིན་ནའི་རེད། ང་ཚོ་བོད་རིགས་ཚོ་མིའི་འོག་ལ་ཕྱིན་ཡོད་མ་རེད། ང་ཚོ་བོད་རིགས་ཚོ་དཔེ་ཧྲ་ཏག་ཏག་བྱས་ནས་ལོ་ངོ་དཔེ་ག་ཚོད་སྟོང་ཕྲག་ཙམ། འདིའི་ནང་ནས་སངས་རྒྱས་ནང་པའི་ནང་ཆོས་བོད་ལ་དར་ནས་ད་ལྟ་བར་དུ་བོད་རིགས་མི་མང་བླ་མ་ཚོ་རེད། དགེ་འདུན་པ་དཀའ་ལས་ཞེ་པོ་ཞིག་བརྒྱབ་ནས་ཕྱག་ལས་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་ནང་ཆོས་ཞེ་པོ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་འོང་། བྱས་ཙང་ད་དེ་སླར་གསོ་ཡོང་ཡ། བོད་ལུང་པར་ དགོན་པ་དེ་ཚོ་སླར་གསོ་ཡོང་ཡ། ད་ག་ནང་བཞིན་བོད་ཀྱི་རིག་གཞུང་སླར་གསོ་ཡོང་ཡ། ང་ཚོ་བོད་རིགས་མི་མང་ཚོ་ཧྲ་ཐག་ཐག་ཡ་ཆ་ཐུབ་ཡ། དེ་འདྲས་ཀྱི་རྣམ་པ་ཚོ་བསམ་བློ་བཏང་ན་ཡག་པོ་རེད་སོང་ཨ། དེ་འདྲ་བསམ་གྱི་འདུག་ཡིན་ནའི་ད་འདི་ངའི་གཉིད་ལམ་རེད་པ། ང་རའི་ག་རེ་ཟེར་བའི་གཉིད་ལམ་བཟོ་འདྲ་ཅིག་ཁྱེད་རང་གཉིད་ལམ་ནང་ལ་ག་རེ་བྱེད་པ་ཟེར་ན། རྒྱ་གར་གྱི་གནས་ཚུལ། བོད་ཀྱི་གནས་ཚུལ། རྒྱ་མིའི་གནས་ཚུལ། འཛམ་བུ་གླིང་གནས་ཚུལ་འདི་ལ་ལྟོས་ནས། དཔེར་ན། རྒྱ་གར་ཞེ་པོ་ཅིག་གལ་ཆེན་པོ་རེད། རྒྱ་གར་འབྲེལ་བ་གནང་ཡ། རྒྱ་གར་མཐུན་ལམ་གནང་ཡ། རྒྱ་གར་མི་མང་དང་འབྲེལ་བ་བྱ། རྒྱ་གར་དཔོན་རིགས་ཚོ་དང་འབྲེལ་བ་བྱ། རྒྱ་གར་ཚོགས་པ་ཁག་ལ་འབྲེལ་བ་བྱ། ཞེ་པོ་ཅིག་གལ་ཆེན་པོ་རེད། ད་ག་ནང་བཞིན་རྒྱ་ནག་ད་ག་ནང་བཞིན་ཡོད་རེད། རྒྱ་མི་ལ་འབྲེལ་བ་བྱ། རྒྱ་མི་ལ་ག་ཚོད་རེད། རྒྱ་མིའི་གནས་ཚུལ་ཧ་གོ་ཡ། དེ་འདྲས་ཀྱི་བེད་སྤྱོད་བྱས་ནས་ཨ་ནི་ག་རེ་བྱས་པ་དགའ་དོ། ཨ་ནི་དགོངས་པ་རེ་ག་རེ་སྤོས་པ་དགའ་དོ། ག་འདྲས་བྱས་ན་ཡག་གི་རེད། ག་འདྲས་བྱས་ན་བྱས་ཐུབ་ཀྱི་རེད། ད་དེ་ཡིན་གཅིག་མིན་གཅིག་ཚང་མ་རིག་པ་སྒྲིམ་གནང་ནས་དགོངས་བཞེས་གནང་ན་ཡག་པོ་ཡོད་རེད་བསམ། ང་དེ་འདྲ་བསམ་གྱི་འདུག་དགོངས་བཞེས་གནང་ནས་རིག་པ་སྒྲིམ་པ་ཡིན་ན། སྔོན་མ་གི་གནས་སྟངས་དང་དེ་རིང་སང་གནས་སྟངས་བྱས་ན། ང་ཚོ་དེ་རིང་སང་ང་ཚོ་གནས་སྟངས་འདི་ང་ཚོ་ཡར་ཕྱིན་བསྡད་པ་རེད། ག་རེ་རེད་ཟེར་ན་ང་ཚོར་བདེན་པ་ཡོད་རེད། ང་ཚོར་ཐོབ་ཐང་ཡོད་རེད། ང་རྒྱ་ནག་གཞུང་དང་འབྲེལ་བ་བྱས་ནས་ཁྱོན་བསྡོམས་ད་ལོ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། སྔོན་མ་མའོ་ཙེ་ཏུང་སྐབས་ནས་ད་ལྟ་བར་དུ་ང་རྟག་པར་འདི་བཤད་ཡོད་རེད། ང་ཚོ་བོད་མི་རིགས་ལ་ཐོབ་ཐང་ཅིག་ཡོད་རེད། ཐོབ་ཐང་འདི་རྒྱ་མིས་འཕྲོག་སོང་། ཐོབ་ཐང་འདི་རྒྱ་མིས་མེད་པ་བཟོས་སོང་། ཐོབ་ཐང་ཟེར་ན་ག་རེ་ཐོབ་ཐང་རེད། བསམ་བློ་བཏང་ཡག་གི་ཐོབ་ཐང་། སྐད་ཆ་བཤད་ཡག་གི་ཐོབ་ཐང་། སོ་སོ་ལུང་པ་འཛིན་སྐྱོང་བྱེད་ཡག་གི་ཐོབ་ཐང་། ཕར་ཚུར་འགྲོ་ཡག་གི་ཐོབ་ཐང་། རང་དབང་གི་ཐོབ་ཐང་། དེ་ནི་ཐོབ་ཐང་དེ་སྤྱི་ལོ་1951་ནས་རྒྱ་མི་བོད་ལ་ཡོང་ནས་ད་ལྟ་བར་དུ་ད་གནས་ཚུལ་མང་པོ་ཞེ་པོ་ཅིག་ད་འདི་ངས་ཞུ་དགོས་མ་རེད། རྣམ་པ་ཚོ་གང་ག་མཁྱེན་གྱི་རེད་བ། ང་ཆ་ཚང་ནི་རེད། དེ་ད་ནི་ངས་རྟག་པར་ཐོབ་ཐང་སྐོར་བཤད་དགོས་རེད། ཐོབ་ཐང་འདི་འཕྲོག་སོང་། རྒྱ་མི་མ་འགྲིག་པ་རེད། རྒྱ་མི་བདེན་པ་ཡོད་མ། རྒྱ་མི་མ་བདེན་པ་རེད། ལས་ཀ་མ་དག་པ་རེད། དངོས་གནས་དྲང་གནས་རྒྱ་མི་ང་ཚོ་ལ་ག་རེ་ཟེར་རེད་པས། ཞེ་པོ་ཅིག་སྡུག་པོ་བཏང་ནས་གང་བྱུང་མང་བྱུང་ཞེ་པོ་ཅིག་བྱས་ནས་ད་ག་རེ་བྱས་བསྡད་པ་རེད་ཟེར་ན། ད་ནི་རྒྱ་མིའི་གནས་སྟངས་འདི་གས་དང་ད་རྒྱ་མིས་བྱས་པ་འདི་གས་དེ་རྒྱ་མི་ལ་གནོད་བསྡད་ཡོད་རེད་མ་རེད། རྒྱ་མི་ཡིན་ནའི་རེད། སྡུག་པོ་བཏང་མི་ཡིན་ནའི་རེད། ད་དངོས་གནས་དྲང་གནས་བྱས་ན། དངོས་གནས་དྲང་གནས་བྱས་ན་ངས་རྒྱ་མི་ལ་ད་ནི་བར་དུ་ལོ་མང་པོ་རྒྱ་ནག་ལ་ཕྱིན། རྒྱ་མི་ལ་རྟག་པར་རྩིས་བྱེད་དགོས་པ་རེད། རྒྱ་མི་ནོར་བསྡད་ཡོད་རེད། ཁྱེད་ཚོ་འགྲིག་མི་འདུག་ང་ཚོར་དབང་ཡོད་བཤད། སྡུག་པོ་བཏང་། མི་བསད། ཕོགས་བཅོམ། ཨ་ནི་དགོན་པ་གཏོར། ད་ག་ནང་བཞིན་དཔེ་ཆ་མ་འདྲ་དང་ད་ལུང་པ་གང་ལུང་པ་གང་བྱས་བསྡད་པ་རེད། ད་འདི་རྒྱ་མི་ནོར་བསྡད་པ་རེད། རྒྱ་མི་འགྲིག་ཡོད་མ་རེད། རྒྱ་མི་དེ་ཚོ་ད་ལྟ་བར་དུ་ང་རྒྱ་ནག་ལ་ཁྱོན་བསྡོམས་ནས་ལོ་མང་པོ་དེ་གས་ལ་རྒྱ་མིར་འབྲེལ་བ་བྱས། རྒྱ་མི་ངས་ལབ་པ་དེ་མ་རེད་ཟེར་གི་མི་འདུག་ཨ། རེད་ཟེར་གི་འདུག་རྒྱ་མི་ནོར་བསྡད་པ་རེད། ཁོ་དེ་འདྲ་བཤད་གི། རྒྱ་མི་མང་པོ་ཅིག་འོང་། བྱས་ཙང་དེ་འདྲ་ཡིན་མིན་དང་། ངས་དེ་གིན་ཞུ་ཞུ། ང་ཚོར་ག་རེ་ཡོད་རེད་ཟེར་ན། ང་ཚོར་བདེན་པ་ཡོད་རེད། ང་ཚོར་ཐོབ་ཐང་ཡོད་རེད། ང་ཚོ་བདེན་པ་མེད་པ་རྒྱ་མིས་ག་རེ་ཟེར་རུང་ང་ཚོ་ག་རེ་ཟེར་རུང་ཐོབ་ཐང་གང་ག་འཕྲོག་ཨ་ནི་གང་བྱུང་མང་བྱུང་ཞེ་པོ་བྱས་ནས་ད་ནང་ད་དེ་པ། དཔེར་ན་ཆ་བཞག་ན། ངས་འདི། Noodle Maker of Kalimpong ཟེར་དེབ་ཅིག་ད་དབྱིན་ཇི་དེབ་འདི་དུས་དུས་ཅིག་ཐོན་ཡོད་རེད་པ། འོ་འདི་ཞི་ཅིན་ཕིང་མི་བཏང་ནས་ང་ལ་འདི་ལབ་གི་འདུག་ངའི་དེབ་དེ་ཡག་པོ་འདུག་ངའི་དེབ་གནས་ཚུལ་དེ་ཡག་པོ་ཞེ་དྲག་འདུག་འདི་ཁོང་ཚོ་རྒྱ་ཡིག་ཐོག་ལ་བསྒྱུར་གི་ཡིན། རྒྱ་ནག་ལ་པར་རྒྱག་གི་ཡིན། འོ་དེ་འདྲ་ལབ་གི་འདུག་ཨ་ནི། དོན་དག་ཅིག་འདི་ཟེར་གི་འདུག་ད་བཟོ་བཅོས་ཏོག་ཙམ་ཏོག་ཙམ་རྒྱབ་ཐུབ་ཀྱི་རེད་པས། རྒྱབ་ཆོག་གི་རེད་པས། རྒྱ་ནག་ལ་རྒྱ་ཡིག་ཐོག་ལ་པར་རྒྱག་གི་ཡིན། རྒྱ་ཡིག་ཐོག་བསྒྱུར་རྒྱ་ནག་ལ་བཀྲམ་གི་ཡིན། ངས་དེ་ཁྱེད་རང་ཚོ་བཀྲམ་གནང་ཡ་དང་གར་ཚ་པར་རྒྱག་དེ་འགྲིག་གི་རེད། དེ་ནས་བསྒྱུར་བཅོས་བཏང་ན་འགྲིག་གི་མ་རེད། ཨ་ནི་འདི་བྱས་ནས་ཁོ་ཚོ་ད་བསྒྱུར་བཅོས་རུ་ཏོག་ཙམ་བཏང་མེད་འགྲོ། ག་ནས་ཡིན་ན་གར་ཚ་པར་རྒྱ་ནག་ཐོན་ནས་ད་ལོ་གཅིག་ལྷག་ཙམ་འགྲོ་གི་རེད། རྒྱ་ནག་འདི་ཐེབས་ཐེབས་འགྲོ་གི་རེད། རྒྱ་ཡིག་ཐོག་བྱས་ཙང་གནས་ཚུལ་རྒྱ་མི་དང་མཉམ་དུ་དང་ལོ་མང་པོ་སྐད་ཆ་ག་རེ་བཤད་དགོས་ན་རྒྱ་མི་འགྲིག་གི་མི་འདུག་རྒྱ་མི་ནོར་ད་བཤད་སོང་། ང་ཚོར་སྡུག་དང་། ཨ་ནི་ང་ཚོ་ཐོབ་ཐང་འདི་གང་ག་འཕྲོག་སོང་། ད་གང་བྱུང་མང་བྱུང་ཞེ་པོ་བྱས་ནས་ད་དེ་བོད་ལུང་པ་གཅིག་པོར་གནོད་པ་མ་རེད། ད་དེ་ད་ལྟ་བ་རྒྱ་མིར་གནོད་ཀྱི་རེད། ད་རྒྱ་མིས་ཧ་གོ་གི་ཡོད་རེད། ག་རེ་རྒྱ་མི་མང་པོ་ཅིག་བསམ་བློ་ནང་དེ་རྒྱ་ནག་གཞུང་གང་བྱུང་མང་བྱུང་བྱས། མའོ་ཙེ་ཏུང་གང་བྱུང་མང་བྱུང་བྱས་ནས་བོད་ཀྱི་གནས་ཚུལ་འདིའི་ཐོག་ལ་ནོར་གི་ཡོད་པ་ཅིག་མ་འགྲིག་པ་ཅིག་རྒྱ་མི་མང་པོ་ཅིག་བསམ་བློ་ནང་ཡོད་རེད། བྱས་ཙང་གི་གནས་ཡིན་མིན་ན། ང་རྣམ་པ་ཚོར་ག་རེ་ཞུ་དགོས་རེད་ཟེར་ན། ད་བསམ་བློ་བཏང་གནང་དགོས་རེད། ལས་ཀ་རྩོམ་ཡག་གི་ཐབས་ཤེས་བྱེད་དགོས་རེད། ཨ་ནི་འཛམ་གླིང་གནས་ཚུལ་དེ་གྱད་ལ་བེད་སྤྱོད་བྱས་ནས་ཨ་མི་རི་ཀ་ལ་འབྲེལ་བ་ག་འདྲ་སེ་གནང་དགོས་ཀྱི་འདུག་རི་པིན་ལ་འབྲེལ་བ་ག་འདྲ་སེ་གནང་དགོས་ཀྱི་འདུག་རྒྱ་གར་ལ་འབྲེལ་བ་ག་འདྲ་སེ་གནང་དགོས་ཀྱི་འདུག་རྒྱ་མི་ལ་འབྲེལ་བ་ག་འདྲ་སེ་གནང་དགོས་ཀྱི་འདུག་ཡོ་རོབ་རྒྱལ་ཁབ་ཚོ་ལ་འབྲེལ་བ་ག་འདྲ་སེ་གནང་དགོས་ཀྱི་འདུག་ད་དེ་ཞེ་པོ་ཅིག་གནད་ཆེན་པོ་དང་གལ་ཆེན་པོ། དུས་ཚོད་ཀྱི་འདི་གང་སླེབས་བསྡད་ཡོད་རེད། ཁྱོད་འདི་འདྲ་ཡིན་མིན་ན་འདི་ད་ཡིན་གཅིག་མིན་གཅིག་ཚང་མ་ཡང་གར་སོར་དགོངས་པ་བཞེས་ནས་ངས་དེ་འདུག་སེ་གནང་ན་ཡག་པོ་རེད། འདི་བྱས་ཙང་ང་དེ་ལུང་བསྟན་སོར་འདི་འདྲ་རྒྱབ་ཤེས་ཀྱི་མ་རེད་པ། ཡིན་ནའི་ང་དེ་ནི་བསམ་གྱི་འདུག་ག་བ་ཡོད་རེད་བསམ་གྱི་འདུག་ཐབས་ཤེས་གནང་ན་ཨང་། བྱས་ཙང་ད་ཁྱེད་རང་ཚོ་ངའི་རྩ་ལ་ཕེབས་ནས། ཨ་ནི་ང་མང་པོ་མང་པོ་ཞེ་པོ་ཅིག་ང་ཞུ་ཤེས་ཀྱི་མེད་ལ། ཨ་ནི་དངོས་གནས་དྲང་གནས་བྱས་ན་ད་ང་ཚོ་གྲས་དེ་ཁ་ཁ་བསྡད་ན་ཡག་པོ་རེད་བསམ་གྱི་འདུག་བསམ་གྱི་འདུག་སྐད་ཆ་མང་པོ་བཤད་ནས་གཅིག་བྱས་པ་རེད། མ་བྱས་པ་རེད། གཉིས་བྱས་པ་དེ་འདྲ་བྱས་ན་ཐོབ་ཐང་ཡོད་མ་རེད་ལ། བཤད་ཡག་གི་ཐོབ་ཐང་ཡོད་མ་རེད། ག་རེ་ཟེར་བཤད་ནས་ག་རེ་ཟེར་གང་བྱུང་མང་བྱུང་བཤད་ཀྱི་བསྡད་ན་ཡག་པོ་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་ད་རྣམ་པ་ཚོ་ཐག་རིང་པོ་ནས་ཕེབས་རེད། ང་རྩར་ཕེབས་ནས་ང་ལ་བསམ་འཆར་བཤད་རོགས་ཞེས་གསུང་གི་ཡོད་རེད། ད་ང་ད་དེ་རང་ཞུ་མཁན་ཁྱེད་རང་ཚོ་རོབ་ཞུ་ཡ་བསམ་འཆར་དེ་འདྲ་ཡིན། ཁྱེད་རང་ཚོ་གཙོ་ཆེ་ཤོས་ད་ཕེབས་རེད་པ། ང་ལ་དྲི་བ་དྲིས་ལན་རོབ་བཀའ་འདྲི་གནང་ཡ་རོབ་དེ་འདྲ་ཡོད་ན་ང་དྲིས་གནང་དང་ངས་ཁྱེད་རང་ཚོ་ཞུ། འོ་དེ་གནང་རོགས་གནང་། དེ་མ་གཏོགས་ད་མང་པོ་ཞེ་དྲག་ཞུས་ན་ཐང་ཆད་ཀྱི་འདུག་ལ་བཤད་ཐུབ་ཀྱི་མི་འདུག་ག་རེ་ཟེར་ང་གཟུགས་པོ་བདེ་པོ་མེད། རྐང་པ་ཡང་བདེ་པོ་མེད། ཨམ་ཅོག་ཡང་བདེ་པོ་མེད། མིག་ཡང་ཡག་པོ་མི་འདུག་ཅི་ལྟར་ཉིན་རེ་ཡིན་མིན་ད། སྐད་ཆ་མང་པོ་བཤད་ན་ཐང་ཆད་ཀྱི་འདུག་ད་ང་དྲི་བ་གནང་ཡ་ཡོད་ན་གསུང་རོགས་གནང་། བསླབ་སྟོན་གནང་རོགས་གནང་། བསླབ་རོགས་གནང་། ད་འདི་བྱས་ན་ཡག་པོ་རེད། ཆར་སྐོར་ཐབས་ཆག་ནི་ད་འདུག་སེ་གཙུག་པོ་བསྡད་བསྡད་ཡོད་རེད་པ། ད་ང་ཚོ་ཐུག་པ་བཟོས་བསྡད་ཡོད། ཐུག་པ་ཚོང་། ཐུག་པ་བཟོས་བྱས་ཐུག་པ་ཚོང་རྒྱབ་མྱོང་། ངས་ཐུག་པའི་ཚོང་རྒྱབ་ནས་ལོ་51འགྲོ་གི་ཡོད་རེད། འགྲོ་སོང་བཏང་ཡག་རེད། འགྲོ་སོང་ཐོག་ལ། ང་རྒྱ་གར་གཞུང་དང་ལས་ཀ་བྱས་ནས་ལོ་དཔེ་ཞེ་པོ་ཕྱིན། རྒྱ་གར་རྩ་ནས་སྒོར་མོ་གཅིག་ལེན་མ་མྱོང་། ཨ་མི་རི་ཀ་ག་རེ་ཟེར་བ། རྒྱ་མི་རྩ་ནས་དངུལ་ལེན་མ་མྱོང་། ཅི་ཡང་ལེན་མ་མྱོང་། ང་རང་སོ་སོ་འགྲོ་སོང་བཏང་ནས་ལས་ཀ་བྱེད་ཀྱི་བསྡད་པ་རེད། ཨ་ནི་གཙོ་ཆེ་ཤོས་མི་སྐྱབས་མགོན་རིན་པོ་ཆེ་རེད། བོད་གཞུང་བཀའ་ཤག་རེད། བཀའ་ཤག་ནས་ཁྲལ་དངུལ་ཞུས་མ་མྱོང་། ཡིན་ནའི་སྐྱབས་མགོན་རིན་པོ་ཆེ་ང་ལ་ཐེངས་མ་མང་པོ་རོགས་གནང་བ་རེད། འགྲོ་སོང་བཏང་ཡག་དང་དེ་འདྲའི་ཐོག་ལ། རེད། ཡ་ད་གསུང་ཡག་ག་རེ་ཡོད་པ།